རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རྣམ་པ་ཚོ་ལ་གཅིག་ཞུ་ཡས་གཅིག་ཡོད། ད་ག་རེ་ཟེར་ན། ང་ཚོ་རྒྱ་གར་ལ་བཙན་བྱོལ་འབྱོར་ནས། ཨ་ནི་ད་ཐོག་མ་ཐོག་མ་དེ་ནས་ང་ཚོ་ཅིག་སྐུ་ལུས་དང་ད་ཅིག་ཚང་མ་བཀྲམ་བསྡད་བྱས་ནས་རུག་རུག་སྐད་ཡོད་མ་རེད། ད་དེ་ནི་གཞིས་ཆགས་བཙུགས་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གཞིས་ཆགས་བཙུགས་བྱས། ཨ་ནི་དེ་ད་86བར་དེ་ལ་མངའ་རིས་དར་ཆེན་ཟེར་དེ་མངའ་རིས་མི་སུ་གིས་རུག་རུག་བྱས་བླངས་བསྡད་དེ་མེད་རེད། བྱས་ཙང་དེ་ཅིན་86དར་དུས་ཀྱི་མི་ཚོ་གིས་ད་དེ་ག་འདྲ་འདྲ་བྱས་ན་བསམ་གྱི་དོགས་པ་རྣམ་རྟོག་ཅིག་ལངས་བསྡད་ཡོད་རེད། ང་དེའི་སྐོར་དེ་ཏོག་ཙམ་ཅིག་ཞུ་ཆོག་པ་ཞེས་ཞུ་ཡས་ཡིན། ད་མངའ་རིས་དར་ཆེན་དེ་ཟེར་བྱས་གངས་རིན་པོ་ཆེ་གི་གསེར་གཞོང་ཐང་གི་མགོ། ཨ་ནི་ད་ལྟ་ཞབས་རྗེས་བྲག་ཐོག་གི་ཨ་ནི་ཤར་ཕྱོགས་དེ་ལ་གི་དར་ཆེན་དེ་བླང་གི་ཡོད་རེད། དེ་བླང་ང་དེ་ལོ་རྒྱུས་རྒྱས་པ་དེ་སྔས་མ་ཨ་ཞང་སྲས་བྱོན་པའི་དམ་པའི་གི་ཐེངས་ཁ་ཤས་ཅིག་ཞུས་སོང་བ། ང་དེ་ཞུ་མི་དགོས་ཡིན། བྱས་ཙང་ད་ང་ཚོ་གི་མངའ་རིས་དར་ཆེན་དེ་སྔས་མ་གསེར་གཞོང་ཐང་གི་ཨ་ནི་ཐང་མགོ་ད་ཞབས་ད་ལྟ་དེ་བླང་ཡས་དེ་1958ལོ་དེ་སྔར་རྒྱུན་གཞིས་ཆགས་དེ་བླངས་རེད། 59ལོ་དེ་ཨ་ནི་བོད་ལ་དུས་ཟིང་བྱུང་། དཀར་པོ་གཉིས་གསོ་བའི་ཟོང་པོ་ཚང་མ་འཇུས། དུས་ཟིང་བྱུང་བྱས་ནས་བླང་ཡས་བྱུང་ཡོད་མ་རེད། ད་དེ་ནས་60ཐམ་པའི་ལོ་དེ་ལ་ག་རེ་བྱས་ཟེར་ན། ང་ཚོ་ད་དེ་མངའ་རིས་མི་ཚང་མས་མཁྱེན་དགོས་རེད། དེ་ནི་གི་ད་ནང་ཆེན་25བྱས་བྱས་མང་པོ་འདུག་བ། ནང་ཆེན་ཤོག་ཁག་ག་ལ་གང་འཚམ་ཅིག་མཁྱེན་དགོས་རེད། སྡེར་ཁའི་ཤོག་ཁག་ག་ལ་གང་ཞིག་རྒྱ་མིས་ང་ཚོ་ལ་གོ་ག་འདྲ་ག་ཡོད་མེད། ང་ཚོ་ག་ཚ་ན་མངའ་རིས་དེ་ཚོ་དེ་འཇུ་འགྲོ་དུས་ཀྱི་དམག་མི་རྒྱ་མི་དམག་མི་ཤོག་ཁག་ཅིག་མ་ནི་གི་ད་སྤུ་རང་ནས་བྱས་མར་ཡོང་བྱས་བྱས་ཅིག་ད་ཧི་མ་ལ་རི་རྒྱུད་ཅིག་ཡོང་རེད། དུམ་བུ་ཅིག་ད་ལྟ་དེ་ཡོང་མཁན་དེ་ཚང་མ་ད་ལྟ་མངའ་རིས་ནས་ཡོད་པའི་ཏང་ཨན་ཏེ་ནི་གི་ཤིན་ཅང་གི་དམག་མི་དེ་ཡོང་རེད། དེ་ད་ལྟ་ཁྲིན་ཏུའུ་དམག་སྒར་གྱི་ཡན་ལག་ད་ལྟ་ཁྲི་ཟམ་ལ་ཡོད་པའི་ཨ་ནི་གཞིས་ཀ་རྩེ་ནས་ཡར་ཡོང་བྱས་དེ་བློས་ས་ཙམ་བྱས་བྱས་ཡོང་བྱས་ང་ཚོ་ལ་གོ་དེ་འདེགས་ཅན་བཀག་རེད། དེ་ལ་གོ་བཀག་འགྲོ་བའི་སྐབས་ནས་ཀྱི་ལ་གོ་བཀག་ཚར་དང་ཨ་ནི་མར་དུས་འགྲོ་དུས་ཀྱི་གཞིས་ཀ་རྩེ་དམག་མི་ཡོད་པའི་གི་འཇུས་བཞག་ས་ཆ་དེ་ཡོངས་རྫོགས་པ་དེ་གཞིས་ཀ་རྩེ་གི་འོག་ལ་ཕྱིན་བཞག་རེད། ད་ད་ལྟ་སྟོད་འབའ་བ་དང་ལེགས་རྩེ་དང་ད་ངའི་ཕ་ཡུལ་དེ་ཚོ་རེད། དེ་ཚོ་རང་དེ་ཚང་མ་ད་ལྟ་གཞིས་ཀ་རྩེ་བཙོན་འཇུག་འོག་ལ་འབྲོང་པ་རྫོང་ནང་ལ་འདུག་ག་འོ་དེ་གཞིས་ཀ་རྩེ་ད་ལྟ་ཁྲི་ཟམ་དམག་སྒར་གྱི་འཇུས་བཞག་དེ་ཆགས་རེད། ད་དེ་གང་དེ་ཚང་མ་ད་ལྟ་རྫོང་བདུན་དེ་ས་ཆ་ཚང་མ་ཨ་ནི་ཤིན་ཅང་དམག་སྒར་གྱི་འཇུས་ཕྱིན་འདུག་གི་མངའ་རིས་དེ་ཤིན་ཅང་འོག་ལ་ཡར་ཐེབས་ཕྱིན་བྱས་བྱས་བོད་ད་ལྟ་ང་ཚོ་བོད་རང་སྐྱོང་ལྗོངས་དང་དེ་ནི་ལོགས་ཀ་ཆགས་སོང་རེད། འབྲེལ་བ་གང་ཡང་མེད་པ་ཆགས་རེད། འབྲེལ་བ་གང་ཡང་མེད་ཆགས་བྱས་ད་དེ་ནི་ང་ཚོ་སྐྱབས་བཅོལ་བསྡད་བསྡད་རེད། དར་ཆེན་ལངས་མཁན་གང་ཡང་ཡོད་མ་རེད། དེ་དུས་མི་གི་ཀླད་པའི་ནང་ལ་གི་ཨ་ནི་ཅིག་ག་རེ་བྱེད་དགོས་ཀྱི་ཡོད་མེད། ཆོས་ཕྱོགས་ཀྱི་ལས་ག་རེ་བྱེད་དགོས་ཀྱི་ཡོད་མེད། ཆབ་སྲིད་ཀྱི་ལས་ག་རེ་བྱེད་དགོས་ཡོད་མེད། འདི་བསམ་བློ་དེ་ཁྱེད་རང་རང་དཀོན་པོ་རེད། ད་དེ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་79ལོ་དེ་ཨ་ནི་བོད་གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་བྱུང་ར། གཞིས་བྱེས་གཉིས་འབྲེལ་བ་བྱུང་བྱས་ཨ་ནི་གཟིགས་སྐོར་རིམ་པས་བཏང་བྱས་དེ་ག་ལ་གཟིགས་སྐོར་གསུམ་པ་དེ་ཨ་ནི་མངའ་རིས་ལ་ཕེབས་ཡས་ཡིན། དེ་དང་པོ་གཉིས་པ་གཉིས་ཕེབས་ཐུབ་མ་རེད་བྱས་བྱས་ཨ་ནི་ད་དེ་དུས་ཡི་གེ་ག་ཚོད་ཡོད་པ་ཁྱེར་ཤོག་བྱས་ཨ་ནི་མི་མང་པོ་དེ་དུས་ཡི་གེ་རྡོག་པོ་12ཅིག་ཕལ་ཆེར་བྱུང་ཡོད་རེད། དེ་ཡ་ཨ་ནི་ཁོ་ཚོ་ད་ཕེབས་མཁན་ཚོ་གཟིགས་སྐོར་ཐེངས་གསུམ་པ་ཕེབས་མཁན་ཚོ་བསྐུར་རེད། ད་དེའི་སྐབས་དེ་ག་རེ་ཡོད་བྱུང་ཟེར་ན། 80ཐམ་པའི་ལོ་དེ་ད་ཁོ་ཚོ་དེ་གཟིགས་སྐོར་ཕེབས་སྐབས་དེ་ཅིག་ལ་རྒྱ་ནག་གཞུང་གིས་ཨ་ནི་ཚོགས་འདུ་བསྐོངས་རེད། བོད་པ་ས་ཆ་ཡོད་པ་ད་ང་ཚོ་བོད་རང་སྐྱོང་ལྗོངས་ཤིན་ཅང་ད་དེ་ནས་མ་ནི་མ་སི་ཁྲོན་ཞིང་ཆེན་མཚོ་སྔོན་ཞིང་ཆེན་འོང་ཤོག་ད་དེ་ནས་ཚང་མ་ཚོགས་འདུ་སོགས་བསྐོངས་བྱས་བོད་པའི་ས་ཆ་ཁྱེད་ཚོ་སུ་ལ་སུ་ལ་ཡོད་པ། སུ་ལ་ཡོད་ཟེར་དུས་ཨ་ནི་ཤིན་ཅང་གི་བོད་པའི་ས་ཆ་ང་ཚོ་ལ་མངའ་རིས་ཀྲོན་ཅུ་ད་དེ་དུས་ཁོ་ཚོ་གི་ཨ་ལི་ཀྲོན་ཅུ་ཟེར་འདུག་ག་ཨ་ལི་ཀྲོན་ཅུ་ཟེར་འདི་ང་ཚོ་འོག་ལ་ཡོད་ཟེར་དེ་ལབ་དུས་ཁྱེད་ཚོ་ག་འདྲ་བྱུང་རེད་ཟེར། ཨ་ལི་ཀྲོན་ཅུ་ཁྱེད་ཚོ་ག་འདྲ་བྱུང་ཟེར། ཁོ་དེ་གི་ངས་དགོངས་ཞུ་59ཅིག་ད་60ཐམ་པ་ལ་དམག་རྒྱབ་བྱས་འཇུས་བྱས་འདི་ཡ་ཤིན་ཅང་ཡ་ཟླ་སྒྲིལ་བཏང་ཡོད་ཟེར་དུས་ཨ་ནི་རྒྱ་ནག་གཞུང་རང་གིས་ག་རེ་བཀའ་གནང་ཡོད་ཟེར་ན། 1959 ཟླ་གསུམ་པའི་ཚེས་17ཉིན་མོ་དེ་ཏཱ་ལའི་བླ་མའི་གི་ཨ་ནི་ཁྱབ་ཁོངས་ས་ཆ་གང་ཡོད་པ་དེ་ཏཱ་ལའི་བླ་མ་ལ་ཕར་ཕུལ་དགོས་ཀྱི་རེད། ཏཱ་ལའི་བླ་མ་ད་མགྱོགས་པོ་ཚུར་ཕེབས་དགོས་རེད། བྱས་ཙང་ཏཱ་ལའི་བླ་མས་ཀྱི་སྔས་མ་59ཟླ་བ་3པའི་ཚེས་17གྱི་ཨ་ནི་ལྷ་སྡེ་མི་སྡེ་གང་ཡོད་པ་དེ་ཏཱ་ལའི་བླ་མ་རང་ལ་ཕུལ་དགོས་ཀྱི་རེད་མ་གཏོགས་དེ་ཁྱེད་སུ་གཅིག་ལ་བདག་བཟུང་བྱེད་དགོས་མ་རེད། བྱས་ཙང་ཤིན་ཅང་ནས་མར་མགྱོགས་པོ་མར་བོད་རང་སྐྱོང་ལྗོངས་ལ་རྩིས་སྤྲད་ཟེར། མངའ་རིས་དེ་རྩིས་སྤྲད་ཟེར་ལབ་བྱས་ཁོ་འདི་བཀའ་གནང་འདུག་ག་ད་འདི་བཀའ་གནང་ནས་དེ་སྐབས་དེ་གཟིགས་སྐོར་དེ་གསུང་བ་དེ་ཕེབས་མ་ཐུབ་རེད། ཁོ་ཚོས་ལམ་ཁ་འགག་གི་ཟེར་མཁན་འགྲོ་གི་ཨ་ནི་ཅིག་ཟིང་འཁྲུག་འདུག་ཟེར་མཁན་བྱས་བྱས་དེ་དུས་ཁོ་ཚོ་ད་རྩིས་སྤྲད་ཡི་དེ་ཁོ་ལ་ལས་སླ་པོ་ཞིག་ད་མེད་མི་ར། བྱས་ཙང་ལོ་5འགོར་རེད། 80ཐམ་པ་ནས་ཐག་གཅོད་བྱུང་ནས་85བར་ལོ་5འགོར། འདི་ནི་བོད་རང་སྐྱོང་ལྗོངས་ལ་ད་སྔར་རྒྱུན་གཞིས་ཆགས་གཞུང་དགའ་ལྡན་ཕོ་བྲང་གི་ཨ་ནི་ཆབ་འོག་ཏུ་མར་ད་བོད་རང་སྐྱོང་ལྗོངས་ལ་མར་རྩིས་སྤྲད་བྱས། ཨ་ནི་ཁོ་ཚོས་ད་དར་ཆེན་དེ་སྔས་མ་58ནས་བྱས་བྱས་བླངས་མ་ཐུབ་བྱས། ཨ་ནི་དེ་ནི་ད་ལྟ་རིག་གནས་གསར་བརྗེའི་སྐབས་ལ་དར་ཆེན་དེ་བཅག་ཨ་ནི་ཁྱེར། ཨ་ནི་འོག་དེ་བས་ལ་གསེར་དངུལ་ཡོད་ཀྱོག་དེ་ཚོ་བཏོན། ཨ་ནི་དེ་སྒང་གི་ད་ལྟ་རྒྱལ་མཚན་སྒང་དེ་ལ་སྔས་མ་མི་དབང་དགའ་ལྡན་ཚེ་དབང་གི་ཨ་ནི་གའུ་ཞིག་ཡོད་ཟེར་རེད། དེ་ཡང་ཁྱེར་དེ་མེད་པ་ཆགས་སོང་། ད་དེ་ནི་85ལོ་དེ་ཨ་ནི་མངའ་རིས་ཀྱི་ཁོ་ཚོས་དར་ཆེན་དེ་བླངས་འདུག་ག་ཁོ་རང་མི་མང་། ད་དེ་ནི་དེའི་ལོ་དེ་བླངས་པའི་ལོ་དེ། སྐྱབས་མགོན་རིན་པོ་ཆེ་གིས་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཐེངས་གཉིས་པ་གནང་རེད། དེ་དུས་བོད་སོགས་ཕེབས་མཁན་བྱུང་རེད། དེ་སྐུ་གཟུགས་ཀྱིས་ད་ཁྱེད་ཚོ་དར་ཆེན་བླང་གི་ཡོད་པས་མེད་ཟེར། ད་འདི་མ་བླངས་དཔེ་ཐབས་སྡུག་རེད། དེ་ཨ་ནི་ང་ཚོ་བོད་རང་སྐྱོང་ག་ས་མངའ་རིས་དེ་སྔས་མ་གཞུང་དགའ་ལྡན་ཕོ་བྲང་གི་ཆབ་འོག་ཏུ་བསྡུས་ནས་དེའི་གི་ཨ་ནི་དར་ཆེན་བྱུང་རེད། འདི་ནི་ང་ཚོ་58བྱས་ནས་མ་བྱུང་རེད། ད་ང་ཚོ་སླར་ཡང་སྐྱབས་མགོན་རིན་པོ་ཆེ་གི་དབུ་འོག་མགོ་དང་མཇིང་པ་ཕྲག་པ་གསུམ་བྲལ་ཡི་མེད་དུས་ང་ཚོ་ཏག་ཏག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དབུ་འོག་ལ་ང་སླེབས་ཏེ་ཡོད། བོད་རང་སྐྱོང་ལྗོངས་ཀྱི་འོག་ལ། བྱས་ཙང་ཁྱེད་རླངས་འཁོར་བྱས་འདི་ང་ཚོ་འགོ་ཚུགས་རེད། དེ་དུས་ཨ་ཞང་སྲིད་ཆོས་འཕེལ་གྱིས་ད་འགོ་བྱས། ང་ཚོ་དེ་དུས་ཐེངས་དང་པོ་ད་ཁོ་ཚོ་85དེ་ད་ཁོ་ཚོ་བླངས་ཚར་འདུག་86གི་སྐབས་ལ་དར་ཆེན་དེ་ཚད་བརྒྱབ། ཨ་ནི་དར་ཐག་ཆད། ད་དེ་ཆ་ཚང་སྐྱབས་མགོན་རིན་པོ་ཆེ་ཐུགས་སྨོན་གནང་རབ་གནས་ཞུས། ཨ་ནི་མར་གླེ་མི་རྒྱུན་བཅས་ཕར་བཏང་། འོ་དེ་བྱས་ནས་དེ་བྱུང་བསྡད་པ་ཅིག་རེད། ད་སང་ཉིན་ད་དེ་རིང་ད་ལྟ་མངའ་རིས་ལ་ད་དེ་རིང་ང་ཚོ་མར་ཉལ་ག་འགྲོ་དུས་ཨ་ནི་དར་ཆེན་བླངས་བསྡད་ཀྱི་རེད། དེ་ཀྱང་མཇལ་ཁ་ཡག་པོ་ཞུས། ཨ་ནི་ང་ཚོ་ད་ཕྱི་རྒྱལ་ཡོད་པ་དེ་ཚོ་སང་ཉིན་ཚེས་15ཉིན་མོ་དེ་ཨ་ནི་དར་ཆེན་བླངས་ག་ཚང་མ་ཕེབས་རོགས་ཕེབས་ཀྱི་ཡོད་ཀྱི་ཡོད་ཤག་རེད། དར་ཆེན་ག་པར་བླངས་ན་དེ་དར་ཆེན་དེ་ཨ་ནི་སྔས་མ་ཡིན་ན་གངས་རིན་པོ་ཆེ་སྐུ་མདུན་ལ་ལྷ་དང་མི་དང་ད་ལྷ་མ་ཡིན་ད་གང་ཡོད་པ་དེ་དཀར་ཕྱོགས་མངོན་པར་དགའ་བ་ཚང་མ་དེ་འཛོམས་བྱས། ཨ་ནི་ད་ཅིག་ཆར་པ་དུས་ཐོག་ལ་རྒྱག་ཨ་ནི་ལོ་ཏོག་དུས་ཐོག་ལ་སྐྱེ་བ། ཨ་ནི་ཅིག་ག་རེ་ཡིན་ན་ད་གི་ཨ་ནི་གངས་དཀར་པོ་ཏི་སེ་མ་ཞུ་བར་དུ་སྲིན་པོ་མི་ལང་བ། ཨ་ནི་མཚོ་མ་ཕམ་མ་སྐམ་བར་དུ་སྲིན་པོ་མི་ལང་བ། ཨ་ནི་སྤོ་རོ་ནག་ཆུང་ལ་འདབ་ཆགས་སྤོ་རོ་ནག་ཆུང་ལ་སྐྲ་ཁ་མ་སྐྱེས་བར་དུ་སྲིན་པོ་མི་ལང་བ། དེ་འདྲ་བྱས་ནས་སྨོན་ལམ་རྒྱག་དགོས་རེད། དེ་ཚང་མ་སྨོན་ལམ་རྒྱག་རོགས་ཞེས་བྱས་ནོ། ད་ང་ཚོ་དེ་ཡིན། དེ་བོད་རང་སྐྱོང་ག་ཚོད་བོད་གཞུང་གི་ཨ་ནི་དབུ་འོག་གཅིག་ཏུ་བསྡུས་པའི་གི་ཨ་ནི་རྟགས་རྟེན་འབྲེལ། ཨ་ནི་ཆབ་འབངས་གཅིག་ཏུ་ཆགས་པའི་གི་ཨ་ནི་ཡུ་ནི་ཊི་ཕི་ལེག་པོལ་རེད་མ་གཏོགས་ཨ་ནི་དེ་ཌི་ཝའིཌ་ཕི་ལེག་པོལ་མ་རེད་བྱས་བྱས་ངས་དེ་གི་ཐུགས་རྗེ་གནང་། ཚང་མ་མཉེས་པོ་ཡོང་རེ་བ་ཡོད།